འཕངས་པའི་ཚེ་དང་བསོད་ནམས་ཟད། འཇིགས་རུང་བདུད་དང་གཤིན་རྗེའི་ཕ་རོལ་ཁྲིད། མགོན་མེད་ཉམ་ཐག་བར་དོའི་འགྲོ་བ་ལ། ཐུགས་རྗེས་གཟིགས་ཤིག་བླ་མ་ཡི་དམ་ལྷ། ཟློག་མེད་ལས་རླུང་དྲག་པོས་རྒྱབ་ནས་དེད། ཉོན་མོངས་ཞགས་པ་ནག་པོས་སྐེ་ནས་བཅིངས། ཅི་བྱ་གཏོལ་མེད་བར་དོའི་འགྲོ་ཀུན་གྱི། སྐྱབས་མགོན་མཛོད་ཅིག་བླ་མ་ཡི་དམ་ལྷ། ཆ་མེད་ཡུལ་དུ་གྲོགས་མེད་གཅིག་པུར་འཁྱམས། འཇིགས་སྐྲག་འཁྲུལ་བའི་སྣང་བ་ཆུ་ལྟར་འཁྲུགས། གར་སྐྱེ་གདེང་མེད་བར་དོའི་འགྲོ་ཀུན་གྱི། སྐྱབས་མགོན་མཛོད་ཅིག་བླ་མ་ཡི་དམ་ལྷ། ལས་ལས་གྲུབ་པའི་དམྱལ་བའི་ཕོ་ཉའི་ཚོགས། བརྩེ་མེད་གད་མོ་དགོད་པའི་སྲུང་མས་བསྐོར། སྐྱབས་ཚུལ་རེ་རེ་ལྟ་བ་འདི་དག་ལ། ཐུགས་རྗེས་གཟིགས་ཤིག་བླ་མ་ཡི་དམ་ལྷ། མངོན་ཤེས་ཕྲ་མོས་རང་གི་སྔ་ཕྱི་རྒྱུས། ཅུང་ཟད་ཤེས་པས་རང་ལ་ཡིད་ཆེས་ཤིང་། འགྱོད་པ་མཚོན་གྱིས་རང་སྲོག་བཅད་བཞིན་འགྱེལ། འདི་འདྲའི་འཇིགས་ལས་སྐྱོབ་ཅིག་ཐུགས་རྗེ་ཅན།